ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཕའི་ནལ་ལི་ཚེ་རིང་དང་ང་ཚོ་གཉིས་ཨ་ནི་སྦིར་ནང་ལོགས་ལ་ང་ཚོ་གཉིས་ཀྱི་ཚོང་ཁང་གསར་པ་ཅིག་སྒོ་ཕྱེ་ཡོད་ར། ཨ་ནི་འདི་དེ་རིང་ཁྱེད་རྣམ་པ་ཚོ་ལ་ཊུར་བྱེད་དགོས་ར། ཨ་ནི་ཚོང་ཁང་དེ་ག་པར་ཡོད་ལབ་ན། ད་ལྟ་སྦིར་གྷན་དྷི་ཅོག་གི་འགྲམ་དེ་ལ་ཡོད་རེད་ཡ། ཨ་ནི་ཚེ་རིང་དང་ང་ཚོ་གཉིས་དེ་རིང་ཧང་སང་ཨེག་སའི་ཊེཌ་འདུག་ར། མཉམ་དུ་ཨ་ནི་ང་ཚོ་གཉིས་ཀྱི་ཚོང་ཁང་གསར་པ་དེ་ལ་ཅ་ལག་རབ་དང་རིམ་པ་དཔེ་མང་པོ་ཡོད་རེད་ཡ། དེ་འདྲ་སོང་ཙང་ཨ་ནི་ང་ཚོ་གཉིས་ཀྱིས་དེ་རིང་ཁྱེད་རྣམ་པ་ཚོ་ལ་ང་ཚོ་གཉིས་ཀྱི་ཚོང་ཁང་ཆུང་ཆུང་དེ་ཨ་ནི་ཊུར་བྱེད་དགོས། ཚོང་ཁང་ཆུང་ཆུང་རེད། ཡིན་ན་ཡང་ཚང་མ་རག་གི་རེད། ད་ལྟ་དགོས་ཡ་ཅ་ལག་ཚང་མ་རག་གི་རེད། ཨ་ནི་ད་ལྟ་ང་ཚོང་ཁང་ནང་ལ་ཡོད་ར། མཉམ་དུ་ཚེ་རིང་ཁོ་རང་ཚོང་ཁང་གི་ད་སྦྱིན་བདག་ཡོད་ན་མེད་ན་ཁོ་རང་ར། ཨེ་འདྲ་སོང་ཙང་ད་ཁོ་རང་ཁྱེད་རྣམ་པ་ཚོར་སྟོན་དགོས། ཨ་ནི་ཁོ་རང་གི་ཚོང་ཁང་འདི་ཊུར་བྱེད་ཀྱི་རེད་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་དགོས། ལེ་ཚེ་རིང་ལགས། རྣམ་པ་ལྷན་རྒྱས་ཚང་མ་ཅན་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་གི་དེ་རིང་འདི་ང་གྲོགས་པོ་ཅིག་ཡོད་ར། འདི་ཚོ་ཉིན་ནི་འདི་ཚོང་ཁང་འདི་དེ་རིང་ང་གི་ད་ཁོ་རང་གི་ཁ་ཚིག་ཉི་མ་ནི་ང་ལ་བཙོང་གི་ཡོད་ལབ་དེ་ར། རེད་རེད་རེད། ངས་ཉོ་རེད། ཉོ་ས་དེ་ང་ཚོ་གཉིས། ང་ཚོ་གཉིས་ར། ང་ཚོ་གཉིས་ཀྱི་ཉོ་རེད། འདི་ག་ས་ནི་ད་ཁོ་གི་ཅ་ཉོ་གི་ཡིན་ན་ཅ་ལག་དང་ནི་འདི་ཚང་མ་ཕར་ཆ་ལ་ཉོ་འགྲོ་བྱེད་ལབ་སོང་། རེད་རེད་རེད། ནི་ད་ང་གཉིས་ཀྱི་ཉོ་རྒྱ་རེད། རེད་རེད་རེད། ཉོ་རྒྱ་རེད། གོ་ས་ད་དེ་ལ་འགྲེལ་བཤད་ཅིག་རྒྱག་དགོས་ར། ཅ་ལག་ག་རེ་རེད་རེད། དང་པོ་ཉིད་ལ་ཁྱོད་དེ་ཚ་ལོ་དང་དེ་རྒྱབ་དང་དེ་རྒྱབ་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་ཡིན་ན། དེ་ཚ་ལོ་དང་དེ་རྒྱབ་དགོས་པ་རྒྱུ་མཚན་ག་ཡོད་ཟེར་ན། འདི་ཚོ་ང་ཅ་ལག་འདི་ཚོ་ཚང་མ་ང་ཚ་ལ་བཙོང་ཡ་ཡོད། རེད་རེད་རེད། ཚང་མ་བོད་ནས་ཚུར་སླེབས་འོང་རྒྱུ་རེད་ཟེར། རེད་རེད་རེད། འདི་ཡིན་ན་སྐྲ་ཤོར་རེད། འདི་ཡིན་ན་སྐྲ་བཟང་རེད། འདི་ཡིན་ན་འདི་རྒྱ་ལོ་དང་འདི་ཐད་ཀོ་རེད། ཨོ་ཁེ་ཨོ་ཁེ། འདི་བ་སོ་དེ་ཡོད་རེད། རེད་རེད་རེད། འདི་ཡིན་ན་ཐད་ཀོ་ལེགས་རེད། ནི་ད་ཨ་འདྲ་འདྲ་བོ་ཡོད་ལ་ན་ཡིན་ན་ཡོད་རེད་ན། དེ་ཚང་མ་རག་ཡོད་རེད་དེ་ར། ཡོད་རེད། ཨོ་ཁེ། ནི་འདི་ང་ཚོ་ད་ལྟ་བོད་ཀྱི་སྲོལ་རྒྱུན་ལ་ཚུད་ཡོད་རེད་ཡ། རེད་ཁམས་པ་གི་ཆས་ཡོད་ན་མེད་ན། ཁམས་པ་ཆས་ཡོད་རེད་ད། རིག་གནས་བཙོང་ཡོད་རེད་ད་འདི། འདི་ཡིན་ན་ད་གཟི་རེད་གཟི། འདི་བཙོང་ཡོད་ར། ཚང་མ་ཐེ་ཝན་གཟི། འདི་བའི་བྱུ་རུ་རེད། ཨོ་ཁེ། ད་ཁྱེད་ན་ཅ་ལག་ག་རེ་ག་རེ་ཡོད་མེད་ཚང་མ་འགྲེལ་བཤད་ཅིག་རྒྱག་རོགས་བྱེད་ད། ནི་ཅ་ལག་ག་རེ་ག་རེ་ཡོད་ཟེར་ན་ནི་འདི་གཅིག་འདི་རེད། མནྡ་ར། མནྡ་ར། བོད་ཀྱི་དར་ཡག་རེད། འདི་ག་བ་ནས་སླེབས་ཡོད་རེད། འདི་བོད་ནས་སླེབས་ཡོད་རེད། འདི་ལ་གོང་ཆེ་ཆུང་ཚང་མ་ཡོད་ར། ཡོད་རེད་ཡོད་རེད། ཨོ་ཁེ་ཨོ་ཁེ། ནི་འདི་བའི་བོད་ནས་སླེབས་ཡོད་རེད། ཨོ་ཁེ། འདི་མེ་ཆ་རེད། སྟོན་དང་ནི། མེ་ཆ། འདི་མེ་ཆ་བོད་ནས་སླེབས་ཡོད་རེད། ནི་མེ་ཆ་འདི་ག་འདྲ་བྱས་རེད་ཟེར་ན་འདི་ཡར་ཁ་ཕྱེ་ཡོད་རེད། འདི་ནང་རེད་རེད་རེད། པགས་ལ་ནི་གཅིག་བླུགས་ཡ་ཡོད་རེད། དེ་བླུགས་ཚར་དུས་ག་ས་ནི་མེ་ཏོག་ཡོད་རེད། མེ་ཏོག་མེ་ཏོག་ཅིག་ཡོད་རེད། དེ་འདི་ག་ལ་ཧྲག་ད་ཚར་དུས་ག་ས་ནི་མེ་ག་བཟོ་ཡ་རེད། རེད་རེད་རེད་རེད། བོད་ཀྱི་བཏགས་ཡ་རེད་ད་འདི། ཨོ་ཁེ། འདི་བཙོང་ཡ་རེད། འདི་གཅིག་པ་རེད། འདི་གཅིག་པ་ཨ་ལེ། འདི་མེ་ཆ་རེད། འདི་མེ་ཆ་རེད། འདི་ཡང་མེ་ཆ་རྙིང་པ་རེད་ཤག་འདི་རྙིང་པ་རེད་ཤག་འདི་གསར་པ་རེད་ཤག་ར། ད་འདི་གོང་ཆེ་ཆུང་ཡོད་རེད་ཡ། ཡོད་ཡོད། འདི་གའི་ཚང་མ་བོད་ནས་སླེབས་ཡོད་རེད། བོད་ནས་སླེབས་ཡོད་རེད། འདི། ནི་འདི་བུ་མོ་གི་སྐེད་པ་ག་ལ་བསྡམས་ཡ་ཡོད་རེད། ཨོ་ད་འདི། ད་འདི་སྒོར་གཞས་འཁྲབ་དེ་གར་གི་ད་ཕྱུ་པ་གང་། བོད་ནས་སླེབས་ཡོད་རེད་འདི། གསར་པ་གསར་རྐྱང་། འདི་ག་ཚོད་དགོས་ན་བཙོང་ཡ་ཡོད་རེད་ད་ཁོ་རང་ལ་ར། རེད་རེད། ང་ཚོ་གཉིས་ལ་ལ་ཡ། དེ་འདི་བི་འདི་ག་རེད། འདི་བུ་མོ་གི་རྒྱན་ཆ་ཡང་ཡོད་ན་མེད་འགྲོ་ཅིག་རེད། དེ་པགས་ཁུག་རེད། པགས་ཁུག་པགས་ཁུག་རེད། ད་འདི་ནི་འདྲ་མ་འདྲ་བླུགས་ཆོག་རེད་ཅི་རེད། རེད་རེད་རེད་རེད། འདི་བཙོང་ཡ་ཡོད་ར། བཙོང་ཡ་ཡོད་རེད། གསར་པ་ར་འདི། གསར་པ་རེད། དེ་འདི་བཙོང་ཡ་ཡོད་ར། ང་ཚོ་གཉིས་ལ་ཡ། དཔེ་ཡག་པོ་ཡོད་རེད། རྒྱན་ཆ་དེ་གི་འདི། ཕྲ་བཟོ་ཕྲ་དུ་དེ་ཚང་མ། འདི་ད་འདི་ཡིན་ན་གྲི་ཡུ་ག་ལས་རེད་ད། ཨ་ལས་གྲི་ཡུ་གར། བུ་མོ་གི་ད་ཡ། བུ་མོ་གི་ད་ཡ་རེད་ལ་སྟེ། ཁྱེད་རྣམ་པ་ཚོ་གཟིགས་རོགས་བྱེད། གཅིག་དེ་རེད། གཏོང་ཐག་གཏོང་ཐག་ལབ་ན་ག་ལ། གཏོང་ཐག་ལབ་ན་ཡ་ད་ཡ་ཡོད། ཨ་ལས་བུ་མོ་རྒྱན་ཆ། བུ་མོ་ད་ཡ་ར། འདི་བོད་ནས་སླེབས་རྒྱུ་རེད་དེ། བོད་ནས་ཁོ་རང་ཚོ་ཁ་བཏགས་འདི་ལ་ཡོད་རེད། བོད་ཀྱི་བཟོ་གྲྭ་གི་མིང་། ཁ་དཀར་ཚང་། ཁ་དཀར་ཚང་ལས་རེད་ད། འདི་བོད་ནས་སླེབས་རྒྱུ་རེད་ད། པི་ཡོར་བོད་ནས་སླེབས་རྒྱུ་རེད། ཁ་དཀར་ཚང་། ཨོ་ཁེ་ནི། འདི་ཡིན་ན། བུ་མོ་གི་རྒྱན་ཆ་ཡོད་ན་མེད་དོ་ཡང་། ཆང་ས་གི་དུས། ཆང་ས་གི་དུས་རྒྱ་ན་འགྲིག་རེད་ནི། འདི་ཆས་དེ་ག་རེ་ཆས་རེད་ཟེར་ན་ཆབ་མདོ་གི་ཆས་རེད། ཆབ་མདོ་ཆས་རེད། ཨ་ན་དེ་རེད། ཨ་ལས་འདི་དེ་ལ་རྒྱ་ཡར་དེ་ར། འདི་ཅིག་རེད་ཨ་ན། འདི་སྙིང་རྗེ་ད། ཨ་འདྲ་ཅིག་རེད་ར། འདི་ཆས་ས་རེད། འདི་བུ་མོ་གྱོན་ཡ་ད་བུ་ཅིག་མ་ད། ཨ་ན་རྒྱ་ཡི་རེད་ཨ་ན། ཨོ་ཁེ་འདི་གང་རེད། འདི་ཆབ་མདོ་གི་ཆས་རེད། ཆབ་མདོ་ཆས་རེད། ཆང་ས་འགྲོ་རྒྱ་ར་སྙིང་རྗེ་ཡོད་རེད་དེ་ཡ། འདི་ཡོད། འདི་ཀ་ལར་དེ་ཚོ་རྩ་བ་ཉིད་ནས་བི་ཡ་ཁོ་རང་ཡོད་མ་རེད། ཨ་ལེ་ཨ་ལེ། དཔེ་ཡག་པོ་ཡོད་རེད་འདི། བོད་ནས་སླེབས་རྒྱུ་ར། བོད་ནས་སླེབས་རྒྱུ་རང་རེད། འདི་བོད་ནས་སླེབས་རྒྱུ། འདི་ག་རེད། ཆེ་ཆུང་རེད་མ་གཞི་འདི་གཅིག་པ་རེད། ཨ་ལེ་འདི་བི་མགོ་ལ་ག་རེ་རེད། བུ་མོ་འདི་ཡ། འདི་ན་རེད། ཨ་ལེ་འདི་ལ་ག་རེ་རེད། ཨ་ནི་ད་འདི་ག་རེད། འདི་གའུ་རེད། གའུ། སྟོང་གི་གའུ། གའུ་ག་ཚོད་དགོས་ན་བཙོང་ཡ་ར། ཨོ་དེ། གའུ་ག་ཚོད་དགོས་ན་ཡོད་ནི། གའུ་དེ་བོད་ནས་སླེབས་རྒྱུ་རེད། གའུ་བོད་ནས་སླེབས་རྒྱུ་རེད་ནི། ཅ་ལག་མང་ཆེ་ཚང་མ་བོད་ནས་སླེབས་ཀྱི་རེད། ཚང་མ་བོད་ནས་སླེབས་ཀྱི་རེད། ཨོ་ཁེ། ནི་འདི་གའུ་གི་ཅི་འདི་ག་རེ་ཟེར་ན་འདི་གའུ་ལུང་མདའ་རེད། གའུ་ལུང་མདའ། དམིགས་བསལ་གའུ་ལུང་མདའ། དམིགས་བསལ་གའུ་ལུང་མདའ། ཨོ། དམིགས་བསལ་གྱི། ནི་འདི་གའུ་ལུང་མདའ་རེད། ཨ་ལས་འདི་ཡང་ལོགས་ཀ་རེད་ད། སིམ་པལ། སིམ་པལ་རེད། འདི་སིམ་པལ་འདི་ཡང་ཏིས་གྲ་རྒྱས་པོ། གྲ་རྒྱས་པོ་འདི་དེ་ལས་ད་གྲ་རྒྱས་པོ་འདི་ཏིས་ཨོ་ཁེ། ཨོ་འདི་རེད། ཨོ་ཁེ། ད་འདི་ཚོ་མང་ཆེ་ས་ཚང་མ་ཡ་དེ་བོད་ནས་སླེབས་ཀྱི་རེད། ཅ་ལག་ཚང་མ། ཅ་ལག་དེ་ཚོ་ཚང་མ་བོད་ནས་སླེབས་ཀྱི་རེད། ནི་འདི་ཡིན་འདི་ག་སོ་འདི་འདི་སྤུ་ཤི་སྤུ་རྙིང་རེད། སྤུ་ཤི་སྤུ་རྙིང་། འདི་བོད་སྤུ་ཤི་སྤུ་རྙིང་རེད་འདུག་འདི། ནི་ཁོ་རང་འདི་འདི་ཨ་ནི། སྤུ་རྙིང་རེད། འདི་བྱུ་རུ། བྱུ་རུ་ཡ། བྱུ་རུ་འདི་ཚོ། བྱུ་རུ་ཨོ་རི་ཇི་ནལ་དང་གཅིག་པ་གཅིག་རྐྱང་། རྡོ་ར། རྡོ་རྡོ་རྐྱང་རེད། འདི། ཆེ་པོ་ཆེ་རེད་མ་འདི། ག་ཚོད་དགོས་ན་ཡོད་རེད་ད་སི་ཊོག་ག་ཚོད་དགོས་ན་ཡོད་རེད། ཡོད་རེད་ནི། ད་འདི་ལ་ཡོང་ཁ་ཅེ་ན་ནི། ཨོ་ཁེ། ད་ཊུར་བྱས་རེད་ད་དེ་ཚོང་ཁང་། ནི་འདི་ལ། འདི། ཐེ་ཝན་གྱི་གཟི། ཐེ་ཝན་གྱི་གཟི། ཨོ་རི་ཇི་ནལ། ཐེ་ཝན་གྱི་གཟི་རེད་ད། ཡང་གཟི་ཨོ་རི་ཇི་ནལ་རེད་ད་དངོས་གནས་ཁོ་རང་རག་གི་ན་ཡང་སྐད་ཆ་དེ་ཚོ་མ་རེད། འདི་འདི་ཡིན་བཏང་ར། ཐེ་ཝན་གྱི་གཟི་ཡག་ཤོས་ཡོད་རེད་ད། ནི་བྱུ་རུ་དེ་ཚོ་རེད། འདི་བྱུ་རུ་དངོས་གནས་རེད་ད། ཝ་ཝ་ཝ། ད་འདི་ལ་གོང་ཆེ་ཆུང་ཚང་མ་རག་ཡོད་རེད་ར། རེད་རེད། གོང་ཆེན་པོ་ཆེན་པོ་ཆུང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 ་ཚང་མ་རག་ཡོད་རེད། རག་ཡོད་རེད་ད། འདི་ཁྱེད་རྣམ་པ་ཚོར་སྟོན་གོ་དེ། ཨོ་ཁེ་ད། ད་ཨ་ན་ལ་ཆ་བཞག་ན། འདི་ཡང་སྤྲོད་ཆོག་ར། དེ་ཨོ་ཁེ། དེ་བུ་མོ་རྒྱན་ཆ་ཡག་པོ་ད་དེ། ཨོ་དེ། དེ་གི་ཡོད་ར། འདི་ངའི་ཇོ་དཔེ་ཡག་རེད། དེ་ད་ཡོད་ཚང་མ་ཡག་པོ་ད། ཡོད་ར། ཡོད་ཚང་མ་གཅིག་དེ་རེད། ཐེ་ཝན་ཟེར་ཡག་ཅན་དེ་རེད་ད། ཟེར་ཡག་ཅན་དེ་ར། བྱུ་རུ་ནི་ངོ་མ་བྱུ་རུ་རེད་ད། དངོས་གནས་ཨོ་ཁེ། དངོས་གནས་བྱུ་རུ་རེད་འགྲིག་གི་འདུག་ག་ཡག་པོ་ད། དངོས་གནས་རེད། ཨོ་ཁེ། རྒྱན་ཆ་ག་རེ་ཡིན་ན་ཡག་པོ་འདུག་ཡ། དེ་ནི་ད་ཤེས་ན་མ་ཤེས་ན་ཐེ་ཝན་གྱི་གཟི་ཡོད་ན་མེད། ཐེ་ཝན་གཟི་ཡོད་ན་མེད་ན། ཐེ་ཝན་གཟི་ཡག་ཅན་རེད་ད། ཡག་ཅན་རེད་དེ། སྤྱིར་བཏང་ཡང་ཐེ་ཝན་གཟི་དང་གཟི་མང་པོ་ཐོན་ད་ཐོན་ཡོད་རེད། དེ་ཡང་ཐེ་ཝན་གཟི་ནང་བཞིན་ད་ཐེ་ཝན་གཟི་ཡག་ད་འདུག་ཡོད་ར། དེ་ཡི་ད་ཡག་རེད། ཝའོ། ལག་པ་ཕ་གི་ད་ཚེ་རིང་། ཨོ་ཁེ་དེ། ཡག་པོ་འདུག་དེ་གཟི། དེ་ནི་འདི་ལི་རེད། ཨ་རེ་འདི་ལི་ར་ལི། ལི། བུམ་པ། བུམ་པ། ཅ་ལག་རྙིང་པ་ཨེན་ཊིག་ཁོ་ན་ཡོད་རེད་དེ། དངུལ་ཕོར། དངུལ་ཕོར། དངུལ་བུམ་པ། ཨ་ནི་དེ་ལ་ང་ཚོ་རབ་དང་རིམ་པ་ཕོར་པ་མང་པོ་བཙོང་ཡ་ཡོད་རེད། འདི་ལི་རེད། འདི་ག་རེ། ལི། ལི། འདི་བི་ལི་རེད་དོ། ཨ་ལེ་ལེ། དེ་ནི་འདི་ཤིང་གི་ཕོར་པ་དེ་འབྲུག་གི་རེད། འབྲུག་བུ་ཊན། འབྲུག་ཞིག་རེད། བུ་ཊན། བུ་ཊན་གྱི་རེད། ག་ཚད་དགོས་ན་ཡོད་རེད་ར། ཡོད་རེད་ཡོད་རེད་ཡོད་རེད། བཙོང་ཡ། འདི་སྐུ་པར་རིགས་ག་རེ་དགོས་ན་ཚང་མ་ཡོད་རེད་ཡ། ཚང་མ་ཡོད་རེད། དེ་ནི་འདི། སྐུ་ཞབས་ལ་དགོས་ན་སྟོད་འགག་སྟོད་འགག་སྟོད་འགག་རེད་དོ། སྟོད་འགག་རེད་རེད། སྟོད་འགག་རེད་ནི་སྐུ་ཞབས་ལ་དགོས་ཡ་སྟོད་འགག་ནི། ད་སྟོན་ཡ་ད་དེ། ཕྱུ་པ་དེ་མ་སྟོན་ད་ཚེ། གའུ་ལ་ས། ཨོ། གའུ་ག་ཚོད་དགོས་དགོས་འདུག་དེ། དེ་གའུ་ལ་འདི་ཚོ། དེ་ཚང་མ་བོད་ནས་སླེབས་འོང་ཅེར་ད། བོད་ནས་སླེབས་རྒྱུ་ཚང་མ། ཕྱུ་པ། ཕྱུ་པ་མ་སྟོན་ད། དེ་གའུ་ཚང་མ་ཡོད་ད། དེ་ཕྱུ་པ་སྟོན་ལ་ཟེར། འདི་ལ་བཞག་ད་ཚེ་རིང་། ཕྱུ་པ་དེ་དེ་འདྲ་འདུག་ད། ཀོ་ལི་ཊི། ཕྱུ་པ་བོད་ནས་སླེབས་འོང་རེད། ཝའོ་ཕྱུ་པ་རྙིང་རྒྱུ་ད་དེ། Boys། Boys XL རེད། ཡང་འདུག་ག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཧ་ལམ་བརྒྱད། ཕྱུ་པ་ཀ་ལར་ཡ་བདུན་བརྒྱད་ཡོད་རེད། བོད་ནས་སླེབས་རྒྱུ་ད་དེ་ཚོ་དུས་ཆེན་ལྟ་བུ་ཡ། ཝའོ་ཝའོ་ཝའོ། འདི་དེ་འདྲ་གཉིས་ཆ་བྱས་མ་འདྲ་གཅིག་བྱས་ནས་ཆ་ཡ་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་གཉིས་ཀྱི་ཚོང་ཁང་འདི་ཁྱེད་རྣམ་པ་ཚོ་ལ་སྤྲོད་བྱེད་དུ་ཡོད་ར། ཨ་ནི་འདིའི་འོག་ལ་ཡོད་རེད་དེ། ད་ལྟ་ཁྱེད་རྣམ་པ་ཚོ་ལ་བསྟན་ས་ག་ཚོད་དགོས་ན་ཡོད་རེད་ད་སི་ཊོག་དེ། འདི་ལ་ལྟ་ཡ་དང་ནི་སྒོ་ཁ་ལ་ཁང་ས་ཁ་ལ་ར་དང་ཚང་མ། ཁྲི་དང་ཚང་མ་དེ་ལ་ཡོད་རེད་ད། དེ་ལ་ཤ་ཤ་རེད། ག་ཚོད་དགོས་ན་ཡོད་རེད་ད། ག་ཚོད་དགོས་ན། ཁྱེད་རྣམ་པ་ཚོ་ང་རྐྱང་བྱས་འདི་འོག་ལ་བུ་སོང་རྒྱུ་ཡོད་རེད། འདི། སི་བྱུ་རུ། གཡུ། བྱུ་རུ་ཚང་མ་ཡོད་རེད་ཡ། ལ། འདི་དངུལ་ཆབ་རེད། ཕ་ན་གཉིས་འདུག་ཕེར། འདུག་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 དེ་འདི་ལ་ཡོད་རེད་ཡ། གཉིས་འདུག་ཕ་གཉིས་འདི་བློ་བཟང་རེད་བློ་བཟང་། བློ་བཟང་། གཉིས་མ། ཡང་འདི་གཉིས་ནོར་རེད་ད། འདི་བློ་བཟང་རེད་ད་ཡང་། འདི་བཀྲ་བཟང་རེད་ད། བཀྲ་བཟང་བློ་བཟང་། ཨོ་ཁེ། ད་ཁོ་རང་དེ་རིང་སྦྱིན་བདག་ཆེན་པོ། རེད་ད། མ་ལིག་བུ་མོ་གི་ལྟ་ཡ་གྲི་ཡོད་ག་གྲི་ཡོད་ག་ལེགས་རེད། གྲི་མཁན་པའི་མ་ལེགས་རེད། དེ་འདི་ཚོ་ཚང་མ་ཡག་པོ། འདི་ཚང་མ་བོད་ནས་ཚུར་སྟོན་རྒྱུ་ར་ཅ་ལག་ཚང་མ། གཡུ་ལ་ཡ་རེད་གཡུ་རྙིང་པ། ཅ་ལག་ཚང་མ་བོད་ནས་སྟོན་རྒྱུ་ར། བོད་ནས་སྟོན་རྒྱུ་རེད། ཝའོ། དེ་གཞན་པ་ག་རེ་ཡོད་ད་འདི་ཚོ་ནི། གཞན་པ་ད་དེ་གི་ཙི་དེ་ང་རང་ཚོ་ག་རེ་ཟེར་ན་བོད་ཀྱི་རྒྱན་ཆ་འོ་ན་མེད་རོ་ད། རེད་རེད་རེད། རྒྱན་ཆ་རིགས། རྒྱན་ཆ་ག་རེ་ཡོད་ན་མེད་དོ་ར་ད། ད་དེ་མིན་པ་ཡང་སྤུ་གི་རྔན་པ་དང་ནི་ད་འདོད་པའི་ད་པར་ཊི་བཏང་དེ་ཟ་ཡ། པར་ཊི་བཏང་དེ་ཟ་ཡ། ཚོང་ཁང་གང་ཚ་ཉོ་ཤ་ར་ཁྱོད། རེད་ད། ཨོ་ག་ཚད་སྤྲོད་ན་ང་ཚོ་གཉིས། ད་དེ་ལེགས་མ་ར། ད་དེ་ལེགས་མ་ར། ཨོ་ཁེ། བཙོན་ཁང་པུ་ར་ལེན་ཚར་ཡ། འདི་མཉམ་དུ་ཨ་ནི་ཁོ་རང་གི་ཅ་ལག་ཚང་མ་བོད་ནས་བཏང་རྒྱུ་རེད་ཡ། ཚོང་དཔོན་ཆེན་པོ་རེད་ལེ། ཉང་རེད་ལེ། आग लगा देगा ये। ང་གཉིས་དེ་རིང་ང་ཚོང་ཁང་ང་རང་གཉིས་ཚོང་ཁང་ནང་ང་གཉིས་ཚོང་ཁང་ནང་ནས་རེད་ང་ངོ་ན་ཅི་ན་དེ་སི་ཐོ་བ་དེ་གོ་རེད། ཨ་དེ་ཅིག་དེ་ད་ནི་ཉམས་ཡོད་རེད་ད། ཁོ་རང་ཚོང་ཁང་རེད་ལ་ཉམས་ཡོད་རེད་ལ་དེ། ཨོ་ཡ་ད་འགྲིག་འགྲིག་མང་དྲགས། ད་ག་རེ་བསྟན་ཡ་རེད་ཡ་མི་མང་འདི་ཚོ་ལ། ཨོ་ཁེ་ད་ཁྱེད་རྣམ་པ་ཚོ་ལ་དེ་ད་ལྟ་ང་ཚོ་ར་མེན་རིགས་འགྲོ་དགོས་ན་དེ་ལ་ཡོད་རེད་ཚང་མ་ཡ། ཀོ་རེན། ཀོ་རེན་གྱི་ར་མེན་ཚང་མ་ཡོད་རེད། ཨ་ནི་མཉམ་དུ་དེ་ལ་ཀོ་ཀ་བྱས་ར། འདི་ག་ལ་ནེ་པཱལ་གྱི་འདི་འདུག་ག་རེ། ར་ར། ར་ར་ཡོད་རེད། ར་ར་འདུག་དེ་ར་ར། ཨ་ནི་འོ་ལ་ཀམ་ནུ་ཌལ་འོ་མ་ཨ་ནི་དེ་ཁ་ཟས་ཁ་ཟས་གསར་པ་སླེབས་འདུག་འདི། འདི་ང་ཚོ་ལི་ལི་གི་རེད་ར། ཨ་ནི་མང་སུ་ཉོ་རོགས་བྱེད་ལ་ཡ་ར། ཡག་པོ་དཔེ་འདུག་ཞིམ་པོ་དཔེ་འདུག་འདི་ལ་ཁ་ཟས་འདུག་ར། ཨ་ནི་འོ་ལ་འདི་ང་ཚོ་སི་པན་ག་རེ་དགོས་ན་འདུག་སི་པན་རིགས་ཚང་མ་འདུག་ད། ཨ་ནི་འོ་ལ་ང་ཚོ་འདི་ང་ཚོ་ཇ་ཡ་ཀོ་ཧྥི་དང་རིགས་འདི་ཚོ་ཡ་ཚང་མ་ཡོད་རེད་འདི་ལ། ཨ་ནི་འོ་ལ་ང་ཚོ་སྤུ་གུ་གི་དགོས་ཡ་ཅ་ལག་རིགས། ཨོ་ཁེ་འདི་གཉིས་ཚུར་ལི་ར་འདི་གང་ལ་དེ། འདི་ཡོད་རེད་ད། པར་ཕིའུམ་དེ་འདྲ་ཡོད་རེད་ད། དེ་ཀི་རིམ་དང་འགྲོ་ཡ། འདི་ལ་ཇ་ཡོད་རེད། ཨ་ནི་འདི་གཉིས་ཚུར་ཡོང་དུས་ང་ཚོ་ཀོལ་ཌི་རིང་བཏུང་ཡ་རིགས་འདི་འདྲ་ཡ། དེ་བཏུང་ཡ་རིགས། གང་ལ་ཕིང་དགོས་ན་ཕིང་ཡོད་རེད་ཕིང་། འདི་ལ་བཏུང་ཡ་རིགས་འདི་འདྲ་ཤག་འདི་ལ་བཏུང་ཡ་རིགས་དང་། འདི་ང་ཚོ་སོ་སེས་ལེགས་ད་འདི་རྒྱ་མི་གི་ཕག་ཤ་གང་དུ་ལེགས་ད། འདི་ཁ་ལག་བཟོ་དུས་ག་དུ་དགོས་ཡ་རིགས་འདི་ཚོ། འདི་ཡེ་མ་གོ་བ་རེད། འདི་ཚོ་ཡང་ཟ་ཁང་ལ་དཔེ་གལ་ཆེན་པོ་ར། ཟ་ཁང་འདི་ཚོ་ལ་ཟ་ཁང་ཟིན་དུ་བ་ཅག་ཨ་ནི་ཅི་ར་ལ་འདི་རྔན་པ། ད་འདི་ཚོ་ཚང་མ་རྔན་པ་རེད་ཡ་ཁྱེད་རྣམ་པ་ཚོ་ཧ་གོ་ར། ཨ་ནི་བཏུང་ཡ་རིགས་འདི་ཚོ་ཧྥི་རིཇ་ནང་བླུགས་བཞག་རེད། རྔན་པ་རིགས་ཚང་མ་འདི་ལ་ཡོད་རེད་ཡ། འདི་རྣམ་པ་གླིང་གི་ཚང་མ། ཨ་ནི་ང་ཚོ་གཉིས་ཀྱི་ཚོང་ཁང་དེ་ད་བིར་ལ་ཡོད་རེད་ར། ད་དེ་ཚོ་དེ་ཡང་གོང་ཆེ་བ་ད་ནི་ཡ་ད་དགོས་ན་ག་ཚོད་དགོས་ན་ཡོད་རེད་ཡ། ཚོང་ཁང་ཆུང་ཆུང་ཅིག་ཡོད་རེད། རེད་རེད་རེད། ཡིན་ན་ཡང་སྣ་འཛོམས་པོ་རེད། འདི་ཚོང་ཁང་དེ་ག་བ་ཡོད་ལབ་ན་གྷན་དྷི་ཅོག་གི་འགྲམ་ཁོ་རང་ལ་ཡོད་རེད་ཡ། རེད། ཨ་ནི་ལོ་ཀེ་ཤན་དེ་ངས་དེ་ལ་བཞག་ཆོག་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་ད་ལྟ་དེ་ང་ཚོ་གཉིས་ཀྱི་ཚོང་ཁང་དེ་ནི་ཊུར་བྱེད་ས་ཡིན་ར། ཁྱོད་བསྡད་ཤོག་ད། ཨོ་ཁེ་ལྷན་རྒྱས་ཚང་མ། ཨ་ནི་འདི་ཚོང་ཁང་དེ་ཡ། དྲང་པོ་བཤད་ན། ང་ཚོ་གཉིས་ཀྱི་མ་རེད་ར། མ་རེད། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ཚོང་ཁང་དེ་ང་ཚོ་གཉིས་ཀྱི་ད་ལྟ་པོ་མོར་བྱེད་དུ་ཡོད་ར། རེད། ཨ་ནི་ཚོང་ཁང་སྦྱིན་བདག་དངོས་གནས་དེ་ད་ལྟ་སྐད་བཏང་དགོས་ར། ཁོ་རང་གི་འགྲེལ་བཤད་དེ་སྐད་རེད། ཁ་ཅིག་ལ་ང་ཚོ་གཉིས་ཀྱི་འགྲེལ་བཤད་རབ་དང་རིམ་པ་ཡག་པོ་རྒྱབ་ཤེས་མ་སོང་ར། ཨ་ནི་ཚོང་ཁང་སྦྱིན་བདག་མོ་རང་སྐད་བཏང་དགོས་ར། ཚེ་རིང་ལགས་སྐད་ ང་གི་ར་ད་ལྟ་འགྲེལ་བཤད་རྒྱབ་སོང་། ང་རང་གི་འཇོན་ཚོད་དཔའ་ཚོད་དང་ཤེས་ཚོད་དཔའ་ཚོད་རྒྱག་ཡིན་ར། རེད་རེད་རེད། ད་དེ་ནང་ནས་མོ་ཡོད་སྲིད་ར། རེད་རེད་རེད། སྦྱིན་བདག་ལགས་ཁོ་རང་གི་ཡང་། སྦྱིན་བདག་ཁོ་རང་གི་འགྲེལ་བཤད་ཡག་པོ་རྒྱབ། རེད་རེད་རེད། སྦྱིན་བདག་ལ་ཡག་སྐད་བཏང་། ཁོ་རང་ལུགས་བཟང་རེད། དེ་རིང་ཁམས་པ། ཁམས་པ་ཆེ་སྤྲད་ན་ག་འདྲ་ཡག་པོ་འདུག་ར། སྙིང་རྗེ་ད། ཡ་སྐད་བཏང་ད་སྦྱིན་བདག་ལགས། ཨོ་ཁེ་ད་ང་ཚོ་སྦྱིན་བདག་ལགས་སྐད་བཏང་ར། སྦྱིན་བདག་ལགས། སྦྱིན་བདག་ལགས། ཚང་མ་སྦྱིན་བདག་ལགས་ཨ་ནི་ང་ཚོ་ཞིག་ཡོད་ན་མེད་ན། པད་མ་ལགས། སྦྱིན་བདག་དངོས་གནས། ཨོ་བཀྲ་ཤིས་བདེ་ལེགས་པད་མ་ལགས། བཀྲ་ཤིས་བདེ་ལེགས། ཨ་ནི། ད་ཅི་ང་ཚོ་གཉིས་འདི་འགྲེལ་བཤད་ཏིག་ཙམ་ཡག་པོ་རྒྱག་ཐུབ་མ་སོང་ར། ཁྱོད་ཏིག་ཙམ་རྒྱག་རོགས་བྱེད་ད་ཡང་། ཅ་ལག་འདི་ཚོ་ཡ། རེད་མ་རེད་ར། ཨེ་ལེས་སྦྱིན་བདག་ཆེན་པོ། ཚོང་ཁང་སྦྱིན་བདག་ཆེན་པོ། ང་ཚོ་གཉིས་ཉོ་ཡ་མ་ད་འདི། པྲེང་ཆེན་ད་དགོན་ད་ལ་ཡང་ད་ཡང་ཚོང་ཁང་ང་ཚོ་གཉིས། ཏི་པད་རྡོ་རྗེ་གི་ཅེ་ནལ་ནང་ཡོད་ཀྱི་ཚང་མ་ལ། ཨ་ནི་ད་འདི་ཚོ་ཚང་མ་བུ་ག་ཅིག་རྒྱན་ཆ་རིགས་རེད། ལགས་སོ། ཨ་ནི་འདི་ནས་ཚུར་འདི་བུ་མོ་བ་ཅིག་ཨ་ནི་འདི་ཚོ་གཏོང་ཐག་བཅད། འདི་ཆབ་མདོ་ཆེ་རེད། འདི་ནི་ཆབ་མདོ་ཆེ་ད་ཆུང་བ་ཆ་ས། འདི་གའུ། གཞས་འཁྲབ་མཁན་དང་འདི་མཆོད་གཤོམ་ནང་བཞག་ཡ་ལ་ནི་དཔེ་ཡག་པོ་ཡོད་ རེད། རེད་རེད་རེད། འདི་ཆ་ཚང་བོད་ནས་ཁྱེར་ལས་རྒྱུ་རེད། ཨ་ནི་འདི་ཚོ་ག་ལོང་རེད། ག་ལོང་ཁྲ་རྒྱལ་རྒྱལ་བོ་ཞེས་ར། ཨ་ནི་འདི་ཚོ་འདི་ག་ལོང་ད་ཅུ་མ་རོ་ལ་ར། རེད་རེད་རེད་རེད། འདི་འདི་གཉིས་གཉིས་སྤུ་ཤི་དྭངས་མ་དྭངས་རྐྱང་། དྭངས་མ་དྭངས་རྐྱང་ཨོ་རི་ཇི་ནལ་ར། ཨོ་རི་ཇི་ནལ། ད་འདི་ཚོ་གོང་གསལ་ཡང་རྗེས་ལ་ཀོན་ཊེག་བྱས་ན་ལ་ཡིན་ར། ནི་ལ་ཡིན་མ་ར། རེད་རེད་རེད། བྱུ་རུ་ད་ལོ་བོད་ནས་ཡར་ཁྱེར་ལས་རྒྱུ་རེད། བྱུ་རུ་དངོས་གནས་ད་ཁྱད་པར་ཅི་གང་ཡང་མ་གཏོགས་ད་རེད་རེད་རེད། ཡག་པོ་དང་། ཨོ་ད་འདི་འདྲ་ག་ཚོད་དགོས་ན་རག་ཡིན་ར། ད་འདི་ཚོ་རག་ཡིན་ར། ཚང་མ་བོད་ནས་ལས་རྒྱུ་ར། མང་པོ་དཔེ་འདུག་ད། 10-15་ད་ཡོད་ས་རེད་ཡོད་ལ། 10་ཡོད་རེད། གཞན་པ་དང་ད་ཁ་སང་སླེབས་ཚར་ཟེར་རེད། མང་པོ་ཅིག་ཚོང་ཚར། རེད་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 རེད། ཨ་ནི་ཚོགས་པ་ཚོགས་པ་གི་ཉོས་ན་གཞས་འཁྲབ་ཡ་ལ་དཔེ་ཡག་པོ་ཡོད། ཨོ་དེ་ཚོ་ཡག་པོ་འདུག་དེ་ཚོ་ཁྱེད་རང་གྲ་སྒྲིག་ཨོ་ཚོགས་པ། དེ་ན་ལོ་ཡི་ཆ་ཚང་ད་ཐའེ་ཝན་དང་ཐའེ་ཝན་ག་ཅི་ཟི་ཡ་ག་ད་དེ་ལ་དེ་ཚོ་ཡོད་རེད། ཨ་རེ་འདི་ཚང་མ་ཐའེ་ཝན་ཟེར་ར། འདི་ཞག་པ་ཚང་མ་ཐའེ་ཝན་པ་རེད། ཝའོ། འདི་ཐའེ་ཝན་ཟེར་དགོས་ན་ཟེར་ཐའེ་ཝན་ཟེར་ཡག་བ་འདི་རེད། ལོ་འགྲོ་ཉེན་ད་ཅི་ལ་འགྲོ་བ་དེ་ཚོ་དེ་ཚོ་བོད་ནས་ཁྱེར་ལ་རྒྱུ་ཁྱེར་ས་ས་ཅན། ཨ་ནི་ཕྲེང་བ་འདྲ་མི་འདྲ། འདུག་འདུག་འདུག་འདུག། བ་སོ་ག་ཅི་ཡོད་རེད། གཡུ་ག་ཅི་ཡོད་རེད། ཨ་ནི་ཤིང་ག་ཅི་ཡོད་རེད། ཁོ་ག་རེ་དགོས་ན་ཡོད། འདི་ཚོ་ལི་ག་ཅི་རེད། གང་ལ་ཆ་ཚང་ལི་ག་ཅི་རེད། ཨོ་ཁེ། ད་དེ་ཁོ་རང་ཚང་ལ་པི་ཙ་ཟེར། ཡ་ཡ་པད་མ་ལགས། ཨ་ནི་འདི་ལབ་རོགས་བྱེད་ད། ག་རེ་ཁྱོད་ཀྱིས་ད་ལྟ་ཡུ་ཊུབ་གསར་པ་བཟོས་ཡོད་ར། འདི་ཅེ་ནལ་འདི་ཅིག་ལབ་ཤེས་རོགས་བྱེད་ད། པདྨ་ཊེན་ཌིང་ཧབ་སི་ལ་ཊི་བེ་ཊན། འདི་ཞུ་དེ་ལ་བཞག་རོགས་བྱེད། ཡ་ཡ་ངས་བཞག་ཆོག་དེ་ལ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་ད་ལྟ་སྦྱིན་བདག་མོ་རང་ཐུག་སོང་ར། ཐུག་སོང་ལབ་ན་ག་ལ་བ། ད་སྦྱིན་བདག་མོ་རང་སྐད་བཏང་ནས་མོ་རང་འགྲེལ་བཤད་རྒྱག་སོང་ར། མོ་རང་ཅ་ལག་དེ་ཚོ་ཡ། ཁྱེད་རྣམ་པ་ཚོ་གལ་སྲིད་དེ་ལ་སྦིར་ལ་ཅ་ལག་དགོས་ཡོད་ན་དེ་ལ་ཕེབས་ཤོག་ལབ་ཡ་ར། ག་རེ་གྷན་དྷི་ཅོག་གི་འགྲམ་ལ་ཡོད་རེད། ཨ་ནི་མཉམ་དུ་ཕོན་བརྒྱུད་ནས་འབྲེལ་བ་བྱས་ན་ཕོན་ནམ་བར་ཚང་མ། ཨིན་སི་ཊ་དང་ཕོན་ནམ་བར་ཚང་མ་དེ་ལ་བཞག་བཞག་པ་ར། སྦྱིན་བདག་མོ་རང་བྱེད་ཡ། ཨ་ནི་འབྲེལ་བ་བྱེད་རོགས་བྱེད་གབ་ཏུ་ཡ། འོ་འདི་རེད། ཨ་ནི་དེ་རིང་ཚོང་ཁང་དེ་ནས་འདི་ཊུར་བྱས་ར། ཨ་ནི་ཁྱེད་རྣམ་པ་ཚོ་རོ་འདྲ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་འདི་ཚོང་ཁང་དེ་ནས་ཊུར་བྱས་ཚར་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་ང་ཚོ་གི་འདི་ག་རྩེད་མོ་རྩེ་ཡིན། འདི་ཚེ་རིང་དང་ང་ཚོ་གཉིས་ཀྱི་ཚོང་ཁང་མ་རེད་ར། ཨ་ནི་འདི་ག་འདི་རྩེད་མོ་འགྲོ་རྩེ་ཡིན། ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་ར། ཨ་ནི་མཉམ་དུ་ག་རེ་ལབ་སྙིང་བྲོ་སོང་ལབ་ན། ང་ཚོ་གཉིས་ད་ལྟ་འདི་ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ང་ཚོ་གཉིས་ད་ལྟ་འདི་ཚོང་ཁང་སྤོ་མོ་བྱས་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ལྟད་མོ་གཟིགས་མཁན་དེ་ཚོ་ཨ་ནི་ས་ཆ་ནེ་པཱལ་དང་རྒྱ་གར་དེ་ཚོ་ཡ་ཚོང་ཁང་གསར་པ་ཟ་ཁང་གསར་པ་ཨ་ནི་སྡོད་ཁང་གསར་པ་འགྲོ་ལ་གལ་སྲིད་པོ་མོ་བི་ཌིའོ་འགྲོ་བཟོ་དགོས་ཡོད་ན་ཨ་ནི་ང་ཚོ་གཉིས་ལ་འབྲེལ་བ་བྱས་ན་འགྲིག་གི་རེད། ང་ཚོ་གཉིས་ཀྱིས་པོ་མོ་བི་ཌིའོ་བཟོ་ཡོད་ར། སྔོན་མ་འགྲོ་ཡོད་ན་པོ་མོ་བི་ཌིའོ་འགྲོ་འདྲ་བཟོ་མེད་ར། ད་དེང་སང་ང་ཚོ་གཉིས་ཀྱིས་པོ་མོ་བི་ཌིའོ་བཟོ་ཡོད་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ལ་པོ་མོ་བི་ཌིའོ་བཟོ་དགོས་ཡོད་ན་འབྲེལ་བ་བྱེད་རོགས་གྱིས། ངས་ཀྱི་ཁ་པར་ཨང་གྲངས་དེ་ལ་བཞག་བཞག་པ་ར། འོ་འདི་རེད། ཨ་ནི་དེ་རིང་ཏིས་ང་ཚོ་གཉིས་ཀྱི་ཚོང་ཁང་མ་རེད། འདི་གཞན་པ་ཅིག་ར། འདི་ག་མགོ་དེ་ལ་ང་ཚོ་གཉིས་ཀྱི་ཡིན་ལབ་རྒྱུ་དེ་ཚང་མ་ཨ་ནི་དགོངས་འགལ་མེད་པ་ཞུ་ལབ་ཡ་ར། འོ་འདི་རེད། ཨ་ནི་ཚང་མ་དེ་ལ་ཨ་ནི་བི་ཛིཊ་བྱེད་རོགས་གྱིས། ཨ་ནི་ཅ་ལག་ཧང་སང་ཡག་པོ་བཙོང་ཡ་འདུག་ཨ་ནི་མཉམ་དུ་ལ་སྒོར་གཞས་འཁྲབ་མཁན་དེ་ཚོ་ལ་ཅ་ལག་དགོས་ཡ་དཔེ་མང་པོ་འདུག་ར། དེ་ལ་གསར་པ་གསར་པ་ཨ་ནི་ཉོ་ག་ཕེབས་རོགས་གྱིས། ཨ་ནི་ཨ་ཅག་དང་ཨ་ཅག་གི་ཧས་བེན་ལ་ཨ་ནི་ཁ་པར་ནམ་བར་དེ་ལ་བཞག་བཞག་པ་འབྲེལ་བ་བྱེད་རོགས་གྱིས། ཨ་ནི་མང་ཉོ་རོགས་གྱིས་ལབ་ཡ་ར། འོ་འདི་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། བཱའི་བཱའི།